ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2026ལོའི་ཧན་ད་ཕྱི་ཟླ་2པའི་ཚེས་2ཉིན་ཧན་ད་བརྙན་ཐུང་ནང་ལ་ཨ་ནི་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཧན་ད་དེ་རིང་རང་ད་ཧན་ད་ཕྱི་ལོ་2026ལོའི་ཧན་ད་སྤྱི་ཟླ་2པའི་ཚེས་2ཉིན་ཚོ་ལ་ཨ་ནི་གོང་ས་མཆོག་ལ་ག་འོ་ད་ཅིག་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་གཟེངས་རྟགས་དམིགས་བསལ་བ་ཞེ་པོ་ཅིག་ཡང་མེད་ན་ཨ་ནི་གཟེངས་རྟགས་སྐད་གྲགས་ཆེ་བོ་ཞེ་པོ་ཅིག་ག་འོ་ད་ཅིག་ཧན་ད་འབུལ་བཞེས་གནང་ཡོང་དེ་འདྲས་གང་ལྟར་ཕེ་ད་གནས་ཚུལ་ཡང་དེ་འདྲས་གང་ལྟར་ཕེ་ད་གཏམ་བཟང་ཅིག་གང་ལྟར་ཅིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་ག་འོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་གོང་ས་མཆོག་ལ་དེར་ད་ཅིག་འབུལ་བཞེས་གནང་རྒྱུ་དེར་ད་ཅིག་གཟེངས་རྟགས་དེ་གི་མིང་ལ་ང་ཚོ་ཁ་ལོ་ད་ཅིག་ད་ཨིན་ཇི་སྐད་ནས་ཞུ་བ་ན་ནི་Grammy Award འདྲ་བོ་ཅིག་གང་ལྟར་ཅིག་རེད། བྱས་མ་ན་Grammy ཨ་ནི་གཟེངས་རྟགས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་གཟེངས་རྟགས་དེ་ཁ་ལོ་ད་ཅིག་སྤྲད་ས་དེ་ག་པར་རེད་ཤག་ལབ་ན། ད་དེ་ད་ལྟ་ཨ་རི་ནང་ལ་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ནམ་རྒྱུན་ཐོག་ནས་ད་དེ་གི་གཟེངས་རྟགས་དེ་ཁ་ལོ་ད་ཅིག་སྤྲད་ཡོད་སྐབས་སུ་གང་ལྟར་ཕེ་སྤྲད་ས་གི་ད་ཅིག་གཞི་འདྲ་བོ་ཞིག་གང་ལྟར་ཅིག་ད་དེ་གི་གཞི་དེ་ད་ནམ་རྒྱུན་ནས་མང་ཆེ་བ་ཁ་ལོ་ད་ཅིག་གཞས་བཏང་མཁན་ཡིན་ནའང་རེད། ཡང་མ་ཁ་ལོ་ད་ཅིག་གཞས་བཟོ་མཁན་ཡང་མ་ཁ་ལོ་ད་ཅིག་ང་ཚོ་མིའུ་ཛིག་བཟོ་མཁན་རེད། ད་དེ་འདྲའི་གང་ལྟར་ད་ཅིག་མི་སྐད་གྲགས་ཆེ་བོ་ཡང་མ་དེ་འདྲའི་གང་ལྟར་མི་དམིགས་བསལ་བ་ཚོ་ལ་སྤྲད་དེ་འདྲའི་གང་ལྟར་ཕེ་ད་གཟེངས་རྟགས་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ད་ལས་ད་ལྟ་ཁོང་ཚོ་དེར་ད་ཅིག་གཟེངས་རྟགས་སྤྲད་དེར་ད་ཅིག་ཐེངས་མ་ད་ལས་68ནང་ལ་ནི་གཟེངས་རྟགས་བཞེས་མཁན་ཅིག་ད་ལྟ་གོང་ས་མཆོག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལས་ཁོང་ཚོ་ཕེ་གཟེངས་རྟགས་སྤྲད་ཡིན་ན་གང་ལྟར་ཅིག་གཟེངས་རྟགས་བཞེས་མཁན་ལ་ད་ཕེ་མི་མང་པོ་ཞེ་པོ་འདུག་བ། ཡིན་ན་དེ་ནང་ནི་གཟེངས་རྟགས་བཞེས་མཁན་ཅིག་ད་ལྟ་གོང་ས་མཆོག་རེད་ཤག་དེ་གི་མཉམ་དུ་ད་ལྟ་གོང་ས་མཆོག་ལ་ད་ད་ལས་ད་ལྟ་ཁོང་ཚོ་ངོས་ནས་གཟེངས་རྟགས་ཁ་ལོ་ད་ཅིག་ཕུལ་དགོས་ད་ཅིག་རྒྱུ་མཚན་འདྲ་བོ་ག་རེ་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ། ད་དེ་ད་ལྟ་གོང་ས་མཆོག་ངོས་ནས་ནི་ནམ་རྒྱུན་དུ་ད་ཅིག་འཛམ་གླིང་ཞི་བདེ་ཡིན་ནའང་རེད། ཡང་མ་ཁ་ལོ་ད་ཅིག་འགྲོ་བ་མིའི་གི་བདེ་སྐྱིད་དང་ད་གང་ལྟར་སྙིང་རྗེ་ཆེད་དུ་ཨ་ནི་གོང་ས་མཆོག་གིས་ད་ཅིག་སྐུ་ལས་མང་པོ་ཞེ་པོ་བསྐྱོན། དེ་ཙམ་མ་ཡིན་དེ་ཚོ་དང་འབྲེལ་བའི་ཐོག་ནས་ནི་གོང་ས་མཆོག་གིས་ད་བཀའ་སློབ་ཡིན་ནའང་རེད། ཡང་མ་ཁ་ལོ་ཕེ་ད་ཅིག་གང་ལྟར་ད་དེབ་དང་གང་ལྟར་གཏམ་བཤད་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་འདྲའི་གང་ལྟར་ད་ཅིག་བཀའ་སློབ་དང་གཏམ་བཤད་དང་དེབ་ཚང་མ་ཡ་གང་ལྟར་ད་དེ་འདྲ་ཅིག་གང་ལྟར་ཅིག་ཕྱོགས་བསྒྲུབ་གང་ལྟར་ཅིག་བསྡུ་རུབ་བྱས་བྱས་ནི་དེ་རེད། ད་ང་ཚོ་ཆེད་སྒྲིག་ཅིག་ཟེར་འདུག་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨལ་བམ་ལབ་ཀྱི་རེད་བ། དཔེར་ན་ད་དེ་ད་ལྟ་ཆེད་སྒྲིག་དེ་གི་མིང་ལ་ག་རེ་བཤད་ལ་ད་དེ་དེ་རེད་ཤག་ང་ཚོ་དེ་ད་ང་ཚོ་བོད་ཡིག་ལ་ཕར་ཐད་ཀར་བསྒྱུར་ན་ཕར་དེ་འདྲ་ཡོད་ས་རེད། ད་གོང་ས་ཏཱ་ལའི་བླ་མ་མཆོག་གི་དགོངས་བཞེད་ཞེས་པའི་དགོངས་བཞེད་དང་ཡང་མིན་ན་སྒོམ་སྒྲུབ་ཅེས་པའི་དེ་འདྲའི་གང་ལྟར་ཕེ་ད་མིང་འདྲ་བོ་རེད་ཤག་དེ་ནས་ང་ཚོ་ཕར་ཨིན་ཇི་ལ་བསྒྱུར་བ་ཡིན་ན་ཨ་ནི་meditation and meditation ཨ་ནི་དེ་མཉམ་དུ་reflection of His Holiness Dalai Lama ལབ་ནི་དེ་འདྲའི་ཏཱ་ལའི་བླ་མ་དེ་འདྲའི་གང་ལྟར་ཕེ་ད་མིང་ཅིག་གང་ལྟར་ཞུ། ད་དེ་འདྲའི་གང་ལྟར་ཨལ་བམ་ཅིག་ལ་བརྟེན་བྱས་ཨ་ནི་ད་དེ་རིང་དེ་ད་གོང་ས་མཆོག་ལ་ད་དེ་ད་ལྟ་གཟེངས་རྟགས་དེ་གང་ལྟར་ཅིག་ཕུལ་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་གཟེངས་རྟགས་དེ་ཕུལ་བའི་སྐབས་སུ་གང་ལྟར་གོང་ས་མཆོག་གང་ལྟར་ཕུལ་ནང་ད་ཅིག་ཕེབས་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དེ་རིང་ཕེ་གཟེངས་རྟགས་བཞེས་མཁན་ད་དེ་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་ཨ་རི་དང་ཨ་ནི་ཁེ་ན་ཌ་གི་དེར་ད་ཅིག་མི་སེར་གཉིས་མི་སེར་ལག་ཁྱེར་གྱི་དེ་འདྲའི་གང་ལྟར་ཕེ་ད་ཅིག་གཞས་བཟོ་མཁན་ཡིན་ས། ད་ཁོ་རང་གི་མིང་ལ་རོ་ཧྥུས་ཝེ་ནེ་ཊོ་ཅིག་ལབ་ཡོད། འོ་དེ་འདྲ་སོང་ད་གང་ལྟར་ཁོ་གི་ངོས་ནས་ད་དེ་རིང་ད་ལྟ་གོང་ས་མཆོག་གི་ཚབ་བྱས་བྱས་ནི་དེ་གི་གཟེངས་རྟགས་དེ་བླངས་ཡོད། དེ་འདྲའི་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་དེ་ནི་དེ་ཙམ་མ་ཡིན་པ་ད་དེ་དེ་རིང་དེ་ལྟ་གཟེངས་རྟགས་ལེན་མཁན་ཁོ་རང་འདྲ་བོ་ཆགས་སྲིད་པ་རེད། ད་དེ་ཕལ་ཆེར་དེ་ལྟ་གོང་ས་མཆོག་གི་ད་བཀའ་སློབ་དང་གང་ལྟར་དེ་ཚོ་ཚང་མ་ཚུར་ཕྱོགས་སྒྲུབ་བྱས་ནས་བཟོ་མཁན་ཡི་གང་ལྟར་ད་མི་དེ་ཕལ་ཆེར་ཆགས་ཡོད་ས། འོ་དེར་སོང་ད་གང་ལྟར་དེ་རིང་ད་ལྟ་གཟེངས་རྟགས་བཞེས་མཁན་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་དེ་འདྲའི་གི་ད་ཅིག་གཟེངས་རྟགས་དམིགས་བསལ་བ་ནི་དེ་འདྲའི་གི་ད་གཟེངས་རྟགས་སྐད་གྲགས་ཆེ་བོ་ཅིག་ནི་གོང་ས་མཆོག་ལ་ཕུལ་ཡས་གང་ལྟར་ཁོང་ཚོས་ཕེ་ད་ཅིག་གསལ་བསྒྲགས་བྱས་ཚར་རེ་བྱས་ན་ནི་གོང་ས་མཆོག་ངོས་ནས་ཡང་དེའི་སྒང་ལ་ཕར་གང་ལྟར་ད་ལན་ཅིག་གནང་འདུག་ལན་ག་རེ་གནང་ཤག་ལབ་ད་དེ་དང་པོ་དེ་ལ་གང་ལྟར་ད་དེ་འདྲའི་གི་གཟེངས་རྟགས་ཅིག་གོང་ས་མཆོག་ལ་ཁོང་ཚོ་གིས་ད་གནང་ཡ་དེ་ཕེ་དེ་ད་བཀའ་དྲིན་ཚོར་ཡ་ཡིན་ན་རེད། ད་དེ་ཕེ་དེ་ཁ་ལོ་ད་ཅིག་གང་ལྟར་ཞེ་པོ་དམིགས་བསལ་ཆགས་སོང་། ད་ཡིན་ན་གང་ལྟར་དེ་འདྲའི་གི་གཟེངས་རྟགས་ཅིག་གོང་ས་མཆོག་ཕུལ་བ་ལ་བལྟས་ཅིག་ཡང་དེ་ཕེ་དེ་གོང་ས་མཆོག་མི་གཅིག་གི་ཁ་ལོ་ད་ཅིག་སྐུ་ལས་རྒྱབ་རྒྱུ་དང་བྱེད་རྒྱུ་དེ་འདྲའི་གི་བསམ་བློ་ཁྱོན་ནས་བཏང་གི་མེད། དེ་ལས་ལྡོག་ད་དེ་གི་དེ་རིང་གོང་ས་མཆོག་ལ་དེའི་ཁ་ལོ་གཟེངས་རྟགས་རག་ག་དེ་ཕེ་དེ་ད་ཅིག་འཛམ་གླིང་སྤྱི་བ་ལ་རག་རྒྱུ་འདྲ་བོ་ཅིག་ཡང་མ་ཁ་ལོ་ད་ཅིག་འགྲོ་བ་མི་ཁ་ལོ་ད་ཅིག་ཁ་ལོ་ང་ཚོ་ད་ཅིག་ཆེད་དུ་ད་དེ་འདྲའི་ཞི་བདེ་དང་དེར་ཆེད་དུ་ལས་ཀ་བྱེད་མཁན་མི་མང་པོ་རེད། ད་དེ་ཚོ་ཚང་མ་ལ་རག་རྒྱུ་ཨ་ནི་དེ་ཚོ་ཚང་མ་མཉམ་དུ་གང་ལྟར་ད་ཅིག་གང་ལྟར་རག་རྒྱུ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ལབ་ནི་དེ་འདྲའི་གང་ལྟར་གོང་ས་མཆོག་གིས་ད་གང་ལྟར་ལན་ཅིག་གང་ལྟར་གནང་ཆོག་དེ་འདྲ་སོང་ད་གང་ལྟར་དེ་རིང་ད་ལྟ་གོང་ས་མཆོག་ལ་ཁ་ལོ་ད་ཅིག་གཟེངས་རྟགས་གནང་ཡ་དེ་ག་ལ་ནི་གོང་ས་མཆོག་སྐུ་སྒེར་ངོས་ནས་དེ་རེད། ད་ཅིག་དེ་ལྟར་གོང་ས་མཆོག་གིས་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ད་དེ་ཚོ་ནང་ལ་དེ་འདྲའི་གང་ལྟར་ཕེ་ད་ལན་ཅིག་གནང་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་གོང་ས་མཆོག་ལ་ཕུལ་ཡས་ཀྱི་གཟེངས་རྟགས་དེ་སྤྱིར་བཏང་གི་གཟེངས་རྟགས་ཅིག་ཁྱོན་ནས་ཆགས་ཀྱི་མི་འདུག་ད་ ད་དེ་ད་ཅི་ད་ངེད་ལ་ཤོག་ན་ད་དེ་གི་གཟེངས་རྟགས་ཕུལ་ས་ད་ནམ་རྒྱུན་ན་མང་ཆེ་བ་གཞས་བཏང་མཁན་ཡིན་ནའང་རེད། ཡང་མིན་ན་གཞས་བཟོ་མཁན་དང་གང་ལྟར་ད་ཅིག་མིའུ་ཟིག་བཟོ་མཁན་དེ་ཚོ་ལ་སྤྲད་ཀྱི་འདུག་བ། ད་དེ་འདྲ་སྤྲད་ཀྱི་ཡོད་ན་གང་ལྟར་དཔེར་ན་འདི་གི་ད་གང་ལྟར་གཟེངས་རྟགས་དེ་སྤྲད་ཡོད་སྐབས་སུ་རྦད་དེ་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དོ་སྣང་བྱེད་ཀྱི་ཆགས་ཀྱི་འདུག་བ། རྦད་དེ་ཨིན་ཇི་སྐད་ནས་ཤོད་ན་Night of Music འདྲ་ལབ་ཀྱི་འདུག་རྦད་དེ་ད་རྦད་དེ་འཛམ་གླིང་ནང་ད་གཞས་དང་དེ་ཚོ་ཨ་ནི་ད་ཡིན་ན་མིན་ན་ཅིག་དེ་ཆགས་བསྡད་ཀྱི་འདུག་བ། དཔེར་ན་ད་སྔོན་མ་ཡིན་ནའང་རེད། ཡང་མིན་གང་ལྟར་དེ་རིང་འདུག་བ་གཟེངས་རྟགས་སྤྲད་ས་དེ་རེད། ད་ཅིག་མི་དེ་ཚོ་ཡང་ཁོ་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ནང་ལ་སྐད་གྲགས་ཡོད་དེ་འདྲ་གི་གཞས་པ་དང་ད་ཁོ་སྒྲ་དབྱངས་བཟོ་མཁན་དེར་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་གང་ལྟར་གཟེངས་རྟགས་དེ་ཞེ་པོ་ཅིག་གང་ལྟར་དམིགས་བསལ་བ་ཞེ་པོ་ཅིག་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་གོང་ས་མཆོག་ལ་དེར་ད་ཅིག་གཟེངས་རྟགས་དེ་ཕུལ་བའི་སྐབས་སུ་ཨ་ནི་ད་གཟེངས་རྟགས་ཕུལ་བའི་སྐབས་སུ་མི་གཅིག་ལ་ཕུལ་གི་མ་རེད་བ། ད་དེ་ཕུལ་བའི་སྐབས་སུ་གང་ལྟར་མི་མང་པོ་ཁྲིད་ནས་གཅིག་ཡ་ད་གདམ་ཅིག་ཕུལ་ཡོད། དེར་སོང་ད་དེ་རིང་ད་ལྟ་སྤྱིར་བཏང་གོང་ས་མཆོག་ལ་གཟེངས་རྟགས་དེ་ཕུལ་བའི་སྐབས་སུ་ཕེབས་མཉམ་དུ་མི་གལ་ཆེ་རུ་དེ་མི་སྐད་གྲགས་ཆེ་མང་པོ་སླེབས་འདུག་བ། དཔེར་ན་ཨ་རིའི་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གལ་ཆེ་བོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ནམ་རྒྱུན་སྐད་གྲགས་ཆེ་བོ་གི་མི་ཁ་ལག་གང་ས་སླེབས་འདུག་བ། ཨ་ནི་དེ་ཚོ་སླེབས་པ་ནི་དེ་ནང་ནས་གང་ལྟར་དེ་རིང་གཟེངས་རྟགས་རག་ས་དེ་གོང་ས་མཆོག་ཆགས་བསྡད་ཡོད་འདུག་བ། འོ་ད་དེ་ཚོས་གང་ལྟར་ད་ཅིག་ད་སྤྱིར་བཏང་ཁོ་གཞས་དང་དེ་ཚོ་གང་རེད། དེ་ཡིན་ན་ད་གང་ལྟར་གོང་ས་མཆོག་གིས་ད་ཅིག་འཛམ་གླིང་ཞི་བདེའི་ཆེད་དུ་ད་སྐུ་ལས་རྒྱག་སྟངས་དང་ཨ་ནི་འགྲོ་བ་མིའི་ཆེད་དུ་གང་ལྟར་ལས་ཀ་བྱེད་ད་དེ་ཚོ་ལ་ཁོང་ཚོ་ཡིས་ད་མཐོང་ཞེ་པོ་དང་ཞེ་པོ་ཅིག་གང་ལྟར་དམིགས་བསལ་ཞིག་བརྩི་བའི་ཐོག་ནས་གང་ལྟར་དེ་རིང་གི་གཟེངས་རྟགས་དེ་ཕུལ་རྒྱུ་ཅིག་བྱས། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་དེ་རིང་ད་ལྟ་ཡང་གོང་ས་མཆོག་ལ་དེ་འདྲའི་ཅིག་འཛམ་གླིང་རྒྱལ་སྤྱིའི་གི་གཟེངས་རྟགས་གལ་ཆེ་བ་ནི་གཟེངས་རྟགས་དམིགས་བསལ་ཞེ་པོ་ཅིག་རག་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་གལ་ཆེ་ཡང་དེ་འདྲའི་གང་ལྟར་ཕེ་ད་གཏམ་བཟང་ཅིག་གང་ལྟར་ཅིག་ཡོང་དང་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་གོང་ས་མཆོག་ལ་དེ་འདྲའི་གི་ད་ཅིག་གཟེངས་རྟགས་ཅིག་ཕུལ་ཡས་སྒང་ལ་ཨ་ནི་རྒྱ་ནག་ངོས་ནས་རྦད་དེ་སྐྱོན་བརྗོད་ཞེ་པོ་བྱས་ཡོད་དོ། དེ་རིང་སྐྱོན་བརྗོད་ག་རེ་བྱས་ད་དེ་རྦད་དེ་ད་དེ་གང་ལྟར་ཚོགས་པ་ཡིན་ནམ་ད་དེ་གང་ལྟར་དེ་གང་ལྟར་ད་གང་ལྟར་ཚོགས་པ་གསུངས་ན་ཨ་ནི་གོང་ས་མཆོག་ལ་དེ་འདྲའི་གི་གཟེངས་རྟགས་ཅིག་ཕུལ་ཡས་དེ་ཞེ་པོ་ནོར་རེད་ཟེར། རྦད་དེ་གོང་ས་མཆོག་ལ་ནི་དེ་རྦད་དེ་ཆོས་ལུགས་འགོ་ཁྲིད་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་རྦད་དེ་ད་གང་ལྟར་སྐྱབས་བཅོལ་ནང་ལ་ཡོད་གང་ལྟར་ད་ཅིག་གྱར་རྒྱུ་དེ་འདྲའི་གང་ལྟར་ད་ཅིག་ད་ང་ཚོ་སྐྱབས་བཅོལ་བ་སོང་ན་ཡིན་ན་ཡང་མིན་གང་ལྟར་རྦད་དེ་རྒྱ་ནག་ཁ་བྲལ་བཏང་མཁན་དེ་འདྲའི་གི་ད་ཅིག་མི་ཞིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཡིན་པ་ཆོས་ལུགས་རྦད་དེ་ཁ་ལ་ཁུར་བྱས་དེ་འདྲའི་གི་ཁ་བྲལ་བཏང་ཆགས་ཡོད། དེ་འདྲ་སོང་ཙང་ཨ་ནི་ཆོས་ལུགས་དང་དེ་འདྲའི་ཞི་བདེ་གི་མིང་ཁ་ལ་ཁུར་ན་ཨ་ནི་གོང་ས་མཆོག་ལ་དེ་འདྲའི་གི་གཟེངས་རྟགས་ཕུལ་དེ་རྦད་དེ་ཞེ་པོ་ཞིག་ནོར་རེད། ཨ་ནི་དེ་ཙམ་མ་ཡིན་པ་གོང་ས་མཆོག་ལ་གཟེངས་རྟགས་ཕུལ་མ་ཕུལ་ན་དེ་ཚོ་གང་དེ་ཚོ་རྦད་དེ་རྒྱ་ནག་ནང་སྲིད་ཀྱི་དཀའ་ངལ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་རྦད་དེ་ཞེ་པོ་ནོར་ཡོད་ཡང་དེ་འདྲའི་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་ཇི་ལྟར་བསྟན་ཇི་ལྟར་རྒྱ་ནག་དམར་ཤོག་ཏག་པ་དེ་འདྲ་འདྲ་བོ་ཅིག་བྱེད་བསྡད་ཀྱི་རེད། ཁོ་དེ་ཧང་སང་ཡང་ད་གལ་ཡ་མ་རེད། རྒྱལ་སྤྱི་ཁོ་རང་ཧང་སང་ཡིན་མ་རེད། ཨ་ནི་ཁོ་ད་སུ་འགྲོ་སྟངས་ཅིག་མ་གཏོགས་ཞེ་པོ་ཧང་སང་གལ་ཡ་མ་རེད། དེ་ན་གང་དེ་རིང་གང་ལྟར་རྒྱ་ནག་ག་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཡང་གང་ལྟར་རྒྱལ་སྤྱིའི་སྡིངས་ཆ་སུ་ནང་ལ་ཨ་ནི་ཅིག་གང་ལྟར་དེ་འདྲའི་གི་གཟེངས་རྟགས་ཚོ་ཕུལ་ཆོག་གི་མེད་པའི་དེ་འདྲའི་གང་ལྟར་ཁོ་ཚོ་ད་ཅིག་གནོན་ཤུགས་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཅིག་བལྟས་ན་གནོན་ཤུགས་སྤྲད་ན་མ་སྤྲད་ན་གང་ལྟར་ཁོ་དེ་ལས་ཀ་བྱས་ཅིག་མ་གཏོགས་རྦད་དེ་སྟངས་འཛིན་བྱེད་ཐུབ་ཡ་དེ་ད་གལ་ཡ་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མེད་དེ་རིང་ད་ལྟ་གོང་ས་མཆོག་ལ་དེ་འདྲས་ཀྱི་ད་ཅིག་གཟེངས་རྟགས་གལ་ཆེ་བོ་ཨ་ནི་དེ་འདྲས་ཀྱི་གཟེངས་རྟགས་སྐད་གྲགས་ཆེ་བོ་ཨ་ནི་དེ་འདྲས་ཀྱི་གཟེངས་རྟགས་གང་ལྟར་དམིགས་བསལ་ཞེ་པོ་ཞིག་རག་ཡ་ད་དེ་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་ཡོད་རྒྱུ་ད་བོད་པ་ཚང་མ་གི་བསོད་བདེ་ཡིན་ན་རེད། ཡང་ང་ཚོ་ཡི་ཁ་ལོ་ད་ཅིག་གང་ལྟར་ད་ཅིག་དགའ་གི་དེ་འདྲས་གང་ལྟར་བས་ད་གནད་དོན་ཅིག་གང་ལྟར་ཅིག་རེད་བསམ་འདུག་འོ་ལགས་སོ། དེ་རིང་ད་ལྟ་ང་ཚོ་ཁ་གསལ་དེ་ད་དེ་རིང་ད་ལྟ་གོང་ས་མཆོག་ལ་དེ་འདྲས་ཀྱི་ད་ཅིག་གཟེངས་རྟགས་ཅིག་ཁ་ལ་ཕུལ་ཡས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཉིན་དེ་སོང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་གནངས་ཉིན།